ང་ལ་ཚང་ཞུ་ང་སེམས་ཉིད་རིག་པ་དོན་གྲུབ་ཡིན། དེ་རིང་འདི་ཕྱི་ལོ་2025གི་ཕྱི་ཟླ་11པའི་ཚེས་24 རེས་གཟའ་ཟླ་བ་རེད། དེ་ནས་ང་ཚོ་གསར་འགྱུར་ལེ་ཚན་ཡིན་ན་ལ་ཡང་ད་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དཀའ་ངལ་འདུམ་འགྲིག་གི་ཆེད་དུ་སྤེལ་བའི་ཞི་བའི་གྲོས་འཆར་དེ་ལ་ཡང་ད་ཅིག་དོན་ཚན་དེ་ཚོ་བཟོ་བཅོས་དགོས་པའི་གི་བསམ་འཆར་གྱིས་མཚོན་པའི་གི་ད་གླེང་སློང་ཤུགས་ཆེ་ཞིག་བྱུང་བཞིན་པ་རེད། དེ་སྐོར་གྱི་གནས་ཚུལ་ཅུང་ཟད་རྗེས་མ་ཞུ་འདོད་རེད་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་གླེང་སློང་ཤུགས་ཆེན་འགྲོ་བསྡད་པའི་གལ་ཆེ་བའི་གནས་ཚུལ་གཅིག་ནི། ད་ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དཀའ་ངལ་དེ་འདུམ་འགྲིག་གི་ཆེད་དུ་སྤེལ་བའི་གི་ཞི་བའི་གྲོས་འཆར་གྱི་ཡིག་ཆ་དེ་སྐོར་གྱི་གནས་ཚུལ་ཆགས་བསྡད་འདུག་ད་ཐེངས་འདིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྤེལ་བའི་གི་ཞི་བའི་གྲོས་འཆར་གྱི་ཡིག་ཆ་དེའི་ནང་ལ་ཡང་དོན་ཚན་28དུ་བཀོད་པ་དང་། ཡིན་ནའང་ད་དོན་ཚན་ཁག་གཙོ་བོ་ནི་དོན་ཚན་བཞི་ཙམ་ཅིག་ཏུ་ཆགས་བསྡད་འདུག་ད་ཐེངས་དང་པོ་ཡིན་ན། ས་ཆའི་བདག་དབང་གི་སྐོར་གྱི་གནས་ཚུལ་དེ་རེད། ད་ལྟའི་ཆ་ལ་ཡིན་པས་ན་ད་ཡུ་ཁུ་རེན་གྱི་ས་ཆ་མང་པོ་ཞེ་པོ་ཅིག་ད་ཨུ་རུ་སུ་གིས་ད་ཟིན་ཚར་ཡིན་པ་དང་། ད་དེ་ཚོ་གི་ད་ཁྲི་མི་ཡ་གཙོས་པའི་ས་ཆ་དེ་ཚོ་གི་བདག་དབང་དེ་ད་ཨུ་རུ་སུ་ལ་སྤྲད་དགོས་རྒྱུ་གི་དོན་ཚན་གཅིག་རེད། དོན་ཚན་གཉིས་པ་དེ་ག་རེ་ཟེར་ན། ད་གཙོ་བོ་དོན་ཚན་གཅིག་དེ། དོན་ཚན་གཉིས་པ་དེ་ཡིན་ན། ད་ཡུ་ཁུ་རེན་གྱི་དམག་མི་གི་དམག་གི་སྟོབས་ཤུགས་དེ་ཚད་བཀག་བྱེད་རྒྱུ་དེ་ཆགས་བསྡད་ཡོད་པ་དང་། ད་ལྟའི་ཆ་ལ་ད་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་དམག་གི་གྲངས་འབོར་དེ་འབུམ་8ཙམ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཡིན་ན་ཡང་ད་འབུམ་8འབུམ་6མ་གཏོགས་ད་དམག་མི་གི་སྟོབས་ཤུགས་དེ་ཉར་ཆོག་གི་མེད་པའི་གི་དམག་གི་སྟོབས་ཤུགས་ཀྱི་ཚད་བཀག་དེ་གནད་དོན་དེ་རེད། དེ་བཞིན་གྱི་ཡུ་ཁུ་རེན་གྱི་རྒྱལ་ཁབ་དེ་བཞིན་ད་ནེ་ཊོ་གི་རྒྱལ་ཁབ་ཀྱི་ཁོངས་མི་ལ་ཞུགས་རྒྱུ་མིན་པའི་གི་ཞུགས་མི་ཆོག་པའི་གི་གནད་དོན་ཆགས་ཀྱི་ཡོད་རེད། དེ་རེད་ལ། དེ་བཞིན་གྱི་ད་ཡུ་ཁུ་རེན་གྱི་དམག་གི་ད་རྒྱལ་ཁབ་ཀྱི་བདེ་སྲུང་དེ་ད་ཨ་རི་གིས་འགན་ལེན་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་ད་དོན་ཚན་ཁག་གཙོ་བོ་དོན་ཚན་བཞི་ཆགས་བསྡད་འདུག་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ད་ལྟའི་གི་ཞི་བའི་གྲོས་འཆར་གྱི་ཡི་གེ་དེ་ཡིག་ཆ་དེ་འདོན་ཟིན་པའི་རྗེས་ལ་ཡང་། ད་དེ་འབྲེལ་ཡོད་ཀྱི་ཕྱི་ནང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས། ད་དེ་ནི་ཨུ་རུ་སུ་གི་ཁེ་སྤོགས་སྲུང་སྐྱོབ་བྱེད་པ་ཞིག་དང་། ཡུ་ཁུ་རེན་ལ་ད་གྱོང་གུད་གཏོང་བའི་གི་དམག་ལ་བཞག་པའི་གི་དེ་འདྲའི་གི་ད་ཡིག་ཆ་ཅིག་ཡིན་པ་གི་སྐྱོན་བརྗོད་བྱས་པ་མ་ཟད། དེ་བཞིན་གྱི་ད་དེ་ནི་ད་ཨུ་རུ་སུ་གིས་སྤེལ་བའི་གི་ཡིག་ཆ་ཅིག་ཡིན་པ་ལས། ཨ་རི་གིས་སྤེལ་བའི་ཡིག་ཆ་ཞིག་མ་ཡིན་པའི་དེ་འདྲའི་གི་ད་སྐྱོན་བརྗོད་བྱེད་མཁན་ཡང་ཧ་ཅང་མང་པོ་ཞིག་ཆགས་བསྡད་འདུག་གནད་དོན་འདིའི་ཐད་ལ་ཡང་སྲིད་འཛིན་ཛེ་ལན་སི་ཀི་གིས་ཡང་ད་གཅིག་མཚུངས་ཀྱི་དེ་འདྲའི་གི་ལྟ་སྟངས་ཅིག་ཡོད་པའི་སྒོ་ནས། ད་ཡིག་ཆ་དེའི་ནང་ལ་ད་ཁས་ལེན་ཐུབ་རྒྱུ་གི་གནད་དོན་མང་པོ་ཞིག་ཡིན་པ་དེ་འདྲའི་གི་ད་ཧ་གོ་བའི་ཐོག་ནས། ཡུ་ཁུ་རེན་གྱི་ངོས་ནས་ཡང་ད་ཞི་བའི་གྲོས་འཆར་གྱི་དོན་ཚན་ཅིག་འདོན་རྒྱུ་གི་ཡིན་པའི་སྐོར་ཐོག་མར་བརྗོད་པ་བཞིན། ད་ལྟའི་ཆ་ལ་གནས་ཚུལ་ཐོན་པ་བྱས་ན། ད་ཅིག་ཞི་བའི་གྲོས་འཆར་དོན་ཚན་28འཁོད་བསྡད་པའི་གི་ཡིག་ཆ་ཞིག་ཁོ་ཚོ་ངོས་ནས་འདོན་སྤེལ་བྱས་ཟིན་པ་རེད། དེའི་ནང་ལ་ཡིན་ན་ད་གཙོ་བོ་ཨ་རི་གིས་འདོན་པའི་གི་གྲོས་འཆར་དེ་གི་ནང་གི་ས་ཆའི་བདག་དབང་དེ་ཨུ་རུ་སུ་ལ་སྤྲད་རྒྱུ་དང་། དེ་བཞིན་དམག་གི་སྟོབས་ཤུགས་དེ་ཚད་བཀག་བྱེད་རྒྱུ་གི་དོན་ཚན་གཉིས་དེ་གཞི་རྟེན་བྱས་ཡོད་པའི་གི་བྱས་པ་རེད་འདུག་དེ་འདྲ་སོང་ཙང་ད་ད་ལྟའི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པའི་གི་དོན་ཚན་དེ་ཚོ་ལ་ད་ཨུ་རུ་སུའི་ངོས་ནས་ཁས་ལེན་ཅིག་བྱེད་ཐུབ་རྒྱུ་གི་དཀའ་ལས་ཁག་པོ་ཅིག་ཆགས་ཡོད་པ་སོང་ཙང་། གནད་དོན་དེ་འདྲ་གི་རྐྱེན་པས་གི་ད་ཨ་རི་གི་Secretary of State Marco Rubio ཁོ་རང་དང་། དེ་བཞིན་གྱི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་གྱི་འཐུས་མི་ཅིག་གཙོ་བོ་བྱས་པའི་ཨ་རི་གི་འཐུས་མི་དང་། དེ་བཞིན་གྱི་ཡུ་རོབ་ཀྱི་འཐུས་མི། ཡུ་ཁུ་རེན་གྱི་འཐུས་མི་བཅས་སུའུ་ཙི་ལན་གྱི་ས་ཆ་ཇེ་ནི་ཝ་ལ་མཉམ་འཛོམས་ཀྱི་ཐོག་ནས། ད་ཁོང་ཚོས་ཀྱི་ཨུ་རུ་སུ་དང་ཡུ་ཁུ་རེན་གྱི་ད་ཅིག་འདོད་པ་དང་ཁོང་ཚོ་གི་ལངས་ཕྱོགས། ཁོང་ཚོ་གི་ད་དགོས་འདོད་དང་བསྟུན་པའི་གི་ཡིག་ཆ་ཞིག་ཞི་བའི་གྲོས་འཆར་གྱི་ཡི་གེ་ཞིག་འདོན་རྒྱུ་ཡི་ཐད་ལ་ཡང་ད་འདི་གི་ལས་འཆར་དེ་འགྲོ་བཞིན་པ་རེད་འདུག་ཐེངས་འདི་གི་ཚོགས་འདུ་གི་ནང་ལ་ཡང་ད་ཨུ་རུ་སུ་གི་འཐུས་མི་དངོས་སུ་མཉམ་ཞུགས་བྱེད་ཐུབ་མེད་པ་ཡིན་ན་ཡང་། ཡིན་ན་ཡང་ད་ཅིག་ད་ཨ་རི་གི་ངོས་ནས་ད་ད་ལྟའི་བར་དུ་ཨ་རི་གིས་ཨུ་རུ་སུ་གི་ལངས་ཕྱོགས་དང་ཨུ་རུ་སུ་གི་དགོས་འདུན་ག་རེ་ཡོད་པ་ད་དེ་ཚོ་གི་བརྒྱུད་ལམ་མང་པོ་ཞིག་མི་འདྲ་བའི་ཐོག་ནས་ད་ཕན་ཚུན་གྱི་གླེང་མོལ་བྱེད་པའི་གི་བརྒྱུད་ལམ་རེད། དེ་བཞིན་ཕན་ཚུན་མི་སྣ་ཐུག་པའི་གི་བརྒྱུད་ལམ་ཐོག་ནས་ད་ཁོང་ཚོ་གི་གསལ་པོ་ཅིག་ཧ་གོ་དགོས་སོང་ཙང་། ད་དེ་ཚོ་རྨང་ལ་བཞག་པའི་ཐོག་ནས་རེད། དེ་བཞིན་གྱི་དེ་ལ་ཡོད་བསྡད་པའི་ད་ཡུ་ཁུ་རེན་གྱི་འཐུས་མི་གི་དེ་ཚོ་གི་ད་དགོས་འདུན་དང་འཚམ་པའི་གི་དེ་འདྲའི་གི་ད་ཡིག་ཆ་ཞིག་འདོན་རྒྱུ་དེ་ལ་ད་ལྟའི་གི་ད་ཆེད་ལ་ཡང་ལས་རིམ་དེ་ཚོ་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ལ། ཡང་གནད་དོན་འདིའི་ཐད་ལ་ཡང་ད་དེ་གི་ཐེངས་འདི་གི་ཚོགས་པ་གི་ད་འགོ་ཁྲིད་མཁན་གཙོ་བོ་ཨ་རི་གི་མཱ་ཁོ་རུ་བི་ཡོ་ཁོ་རང་གིས་གསར་འགོད་ལྷན་ཚོགས་ཅིག་བྱས་བྱས་པ་ཡིན་ན། ཐེངས་འདི་གི་ལས་གཞི་དེ་ད་ཧ་ཅང་ཡག་པོ་ཞིག་ཆགས་ཀྱི་ཡོད་པའི་སྐོར་བརྗོད་ཡོད། གཅིག་མཚུངས་ཀྱིས་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་འདི་གི་ཡིག་ཆ་དེ་སྤེལ་ཟིན་པའི་རྗེས་ལ། ཡུ་རོབ་ཀྱི་རྒྱལ་ཁབ་ཚོ་ཡིན་ན་ཡང་ད་དེ་འདྲའི་གི་ཅིག་ ཐེངས་འདི་གི་ཡིག་ཆ་དེ་གི་བརྒྱུད་ནས་ད་ཨུ་རུ་སུ་ལ་ཁེ་བཟང་དང་ཡུ་ཁུ་རེན་ལ་ད་གྱོང་གུད་ཆེན་པོ་ཅིག་རག་རྒྱུ་ཡིན་པའི་དེ་འདྲའི་གི་ལྟ་སྟངས་ཀྱི་ཐོག་ནས་ད་ཡུ་ཁུ་རེན་གྱི་ཡུ་རོབ་ཀྱི་རྒྱལ་ཁབ་གཙོ་བོ་ཧྥ་རན་སི་དང་འཇར་མ་ནི་དེ་བཞིན་ཡུ་ཁེ་གི་རྒྱལ་ཁབ་གསུམ་གྱི་ཐོག་ནས་མཉམ་འབྲེལ་གྱི་ཐོག་ནས་ཡང་དོན་ཚན་24་འཁོད་པའི་གི་ཞི་བའི་གྲོས་འཆར་དོན་ཚན་གྱི་ཞི་བའི་གྲོས་འཆར་གྱི་ཡིག་ཆ་ཅིག་འདོན་སྤེལ་བྱས་ཡོད། དེ་ནི་ད་གཙོ་བོ་ད་དེ་ནི་ད་ཨ་རི་གིས་བཏོན་པའི་ཡིག་ཆ་དེ་ཚོ་ལ་ཐད་ཀར་དུ་འགལ་ཟླ་ཅིག་ཤོར་འདུག་གི་ཡོད་པ་མ་ཟད། གཞན་མང་པོ་ཅིག་བརྗོད་ཡ་བྱས་པས་ན་དེ་ཁོ་ཚོ་གིས་འདོན་པའི་གྲོས་འཆར་དེ་ནི་ད་ཨུ་རུ་སུ་གིས་ཁས་ལེན་མི་སྲིད་པ་ཡིན་པའི་གི་སྐོར་བརྗོད་འདུག་ཐེངས་འདི་གི་ཨ་རི་གིས་སྤེལ་བའི་གི་ཡིག་ཆ་དེའི་ཐད་ལ་ཡང་སྲིད་འཛིན་པུ་ཏིན་གྱིས་བརྗོད་ཡ་བྱས་པས་ན་ཐེངས་འདི་གི་ད་གྲོས་འཆར་དེ་ཚོའི་སྒང་ལ་ཞིབ་ཕྲའི་གི་གནས་ཚུལ་དེ་ལ་ཡང་གྲོས་བསྡུར་བྱེད་རྒྱུ་གི་འདོད་པ་ཡོད་པའི་སྐོར་ད་ཁོ་རང་གིས་ཚོགས་འདུ་ཞིག་གི་ཐོག་བརྗོད་ཡོད་པ་མ་ཟད། དེ་བཞིན་གྱི་ཐེངས་འདི་གི་བཏོན་པའི་གི་གྲོས་འཆར་དེ་ཚོ་ལ་ཡུ་ཁུ་རེན་གྱི་ངོས་ནས་ཡང་ད་ཅིག་ཁས་ལེན་མ་བྱས་པ་གྲོས་བསྡུར་མ་བྱས་པ་དེ་འདྲ་བྱས་པ་ཡིན་ན་ད་ལྟའི་གི་དམག་སའི་གི་ཐོག་ལ་ཡང་ཕར་རྒོལ་བྱེད་རྒྱུ་གི་དྲག་ཤུགས་དེ་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་སྐོར་བརྗོད་པ་མ་ཟད། དེ་ནས་དེ་བཞིན་སྲིད་འཛིན་པུ་ཏིན་གྱིས་ཁོ་རང་མུ་མཐུད་ནས་བརྗོད་ཡ་བྱས་པ་ཡིན་ན་ད་ཡུ་རོབ་ཀྱི་ཡུ་ཁུ་རེན་རེད། དེ་བཞིན་གྱི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ད་ས་གནས་ཀྱི་དམག་གི་གནས་ཚུལ་དངོས་ཡོད་གནས་ཚུལ་དེ་ཧ་མ་གོ་བའི་ཐོག་ནས་ད་དུང་ཡིན་པ་ཡིན་ན་ཡང་ད་ཡུ་ཁུ་རེན་གྱིས་ཨུ་རུ་སུ་དེ་ད་དམག་ས་ལ་ཕམ་ཉེས་བཏང་ཐུབ་རྒྱུ་གི་དེ་འདྲའི་གི་ད་ཅིག་བསམ་བློ་སྟོང་པ་དང་དེ་འཁྲུལ་སྣང་གི་ནང་ལ་དེ་འདྲ་བསྡད་མཁན་མང་པོ་ཅིག་ཡོད་པའི་སྐོར་དེ་ཚོ་བརྗོད་པ་མ་ཟད། ཁོང་ཚོ་གི་སྲིད་འཛིན་པུ་ཏིན་གྱིས་མུ་མཐུད་ནས་བརྗོད་ཡ་བྱས་པ་ཡིན་ན་ད་ལྟའི་གི་ད་ཁོང་ཚོ་གི་བྱ་སྤྱོད་དེ་ཚོ་གི་ད་མཇུག་འབྲས་ག་འདྲ་ཅིག་སྨིན་རྒྱུ་ཡིན་མིན་གྱི་ཐོག་ལ་ཡང་ཁོང་ཚོས་ཤེས་ཀྱི་མེད་པའི་སྐོར་དེ་འདྲའི་གི་ད་བསམ་འཆར་འདོན་ཡོད། དེ་འདྲ་སོང་ཙང་ད་ཐེངས་འདི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པའི་ཡིག་ཆ་དེའི་ཐོག་ལ་ཨུ་རུ་སུའི་ངོས་ནས་ཀྱི་འདོད་པ་ཡོད་པའི་རྣམ་འགྱུར་ཞིག་བསྟན་ཡོད་པ་ཡིན་ན་ཡང་། ཡིན་ན་ཡང་ད་ཡུ་ཁུ་རེན་གྱི་གནས་ཚུལ་དེ་རྣམས་ཀྱི་ད་དོན་ཚན་དེ་ཁག་འགའ་ཤས་ལ་ཡང་ད་ལྟའི་ཆ་ལ་ཁས་ལེན་བྱེད་ཐུབ་ཀྱི་མེད་པའི་གི་གནས་སྟངས་ཀྱི་ངོས་ནས་ད་ལྟའི་གི་ད་ཡིག་ཆ་ཁག་ལ་ཡང་ཅིག་བཟོ་བཅོས་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། ཡིན་ན་ཡང་ད་ད་ལྟའི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པའི་ཡིག་ཆ་དེ་གི་ད་ཕྱོགས་གཉིས་པོའི་འདོད་པ་དང་ལངས་ཕྱོགས་དང་འཚམ་པའི་གི་དོན་ཚན་འཁོད་པའི་གི་ད་ཡི་མཐའ་མའི་ཡིག་ཆ་ཞིག་འདོན་རྒྱུ་དེ་ལ་ད་ཕན་འབྲས་ཆེན་པོ་ཐོན་རྒྱུ་ཡིན་པ་རེད་འདུག་རྣམ་པ་ཚོ། ང་ཚོས་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་བརྙན་བཅོས་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།